བདེ་ལེགས། སྐུ་ཁམས་བཟང་། ད་རེས་གཟའ་ཟླ་བ་ང་ཚོ་སྤུ་གུ་ལེན་ག་འགྲོ་འདོད་ཡོད། ང་ད་ཆ་བྱེད་ཡོད་ར། ཨ་ནི་དུང་དིང་ཆུ་བོ་དེ་རིང་ཉིན་མོ་འདི་ག་ན་ཡ་སོ་དེ་ན་སྤྱི་ཁྱབ་རླངས་འཁོར་ལ་འགྲོ་ཡ་ཡིན། ཆུ་ཚོད་7་དང་ཕྱེད་ཀ་ཟིན་སུ་ཡོད་སི་ད། 7་དང་ཕྱེད་ཀ་ལ་ཡོད་སི་པས་དེ་ཁོ་ར། པུ་རི་ཅི་ས་གོ་བ་བོ་ཀན་ཊིན། ནའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཟབ་མོ་ལ་བོད་ཁྱིམ་གསར་འཛུགས་རང་ལུགས་གཞན་གྱི་གྲུབ་འབྲས་མྱུར་ཐོབ་བསྐྱངས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བསོད་ནམས་ཀྱི་རང་རིགས་ཀྱི་མ་གྱུར་བ་ཚོས་ལུས་སེམས་ཚང་མ་དང་དགོངས་པ་ཁ་ཞེ་གཉིས་མེད་ཀྱི་དགོངས་པས་ཞབས་ཞུ་གནང་བའི་ལས་དོན་དུ། ཐུགས་རྗེ་གནང་། ད་འདི་རྗེས་ལ། སློབ་གྲྭ་འདིའི་ནང་ལ་ཞབས་ལོ་25་འཁོར་མཁན་ལ་རང་གཞུང་ཤེས་རིག་ལྷན་ཁང་ནས་འདུག་ཆ། སྡེ་ཚན་ལྷག་བསམ་ཅན་འཕགས་པ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་གནས་སྟངས་ཤིན་ཏུ་ཉག་ཕྲ་བའི་སྐབས་སུ་བོད་ཀྱི་སྐད་ཡིག་དང་རིག་གཞུང་གོམས་གཤིས་བཟང་། གོམས་གཤིས་བཅས་རྒྱུན་འཛིན་དང་གོང་འཕེལ་སླད་ཕྱི་ལོ་1999་སྤྱི་ཟླ་11་གི་ཚེས་9་ནས་2025་སྤྱི་ཟླ་12་ཀྱི་ཚེས་10་བར། མི་ལོ་25་རིང་བཙན་བྱོལ་བོད་མིའི་ཤེས་ཡོན་ཐོག་ལྷག་བསམ་རྣམ་དག་གི་སྲི་ཞུ་ལེགས་པར་བསྒྲུབས་པའི་བསྔགས་བརྗོད་དང་གཟེངས་བསྟོད་ཕྱག་འཁྱེར་དུ་ཤེས་རིག་ལས་ཁུངས་ནས་བོད་རྒྱལ་ལོ་2152་སྤྱི་ལོ་2025་ཟླ་བ་12་ཀྱི་ཚེས་10་ལ་འཕགས་པ་ལ་ཕེབས་པ་དང་། དེའི་རྗེས་སུ་ད་ནང་ལོགས་བརྗོད་བྱ་གཅིག་པ་གཅིག་རྐྱང་རེད། དེའི་རྗེས་སུ་ཞབས་ལོ་25་འཁོར་མཁན་གྱི་སློབ་གྲྭ་འགྲིམ་པའི་དགེ་བཤེས་བསྟན་འཛིན་བཟང་པོ་ལགས་ཕེབས་རོགས་གནང་། བཟང་པོ་ལགས་རྗེས་སུ་སྨན་ཞབས་པ་ལྷག་པ་བུ་ཁྲིད་ལགས་ཕེབས་རོགས་གནང་། ད་ད་རྩེ་ཐུག་སོང་། ད་འདི་ར་མཛད་སྒོ་གྲོལ་སོང་། ད་འགྲོ་དེ་མོ་ཁྱིམ་ཚང་ལ། ལ་བཅོམ་ཚར་ཡིན། ཟླ་བ་གཉིས་གུང་སེང་བཏང་སོང་དེ། ཅ་ལག་ཚང་མ། ཁ་པར་ཚང་མ་སྟོང་པ་བཟོས། དེ་ད་དེམ་སྐད་འདུག་གུང་སེང་བཏང་ཚར་སོང་། ད་ང་གཉིས་དེ་འདྲ་ཡར་འགྲོ། ཨ་ནི་ནང་ལ་འགྲོ་ཡ་རེད། ཟླ་བ་གཉིས་གུང་སེང་བཏང་སོང་། ཡེ། ཀྱུ་དེ། ལགས་སོ། ད་ནི་ཏིང་ཏུང་བྱེད་གོ། དེ་ནས་ཞོགས་པ་མཛད་སྒོ་དང་ཚང་མ་ཚར་སོང་ར། མར་ཡོང་། དེ་ནས་མོ་ཅ་ལག་དེ་ཚོ་བཅོམ་ཚང་མ་བྱས་ཚར་ཡིན། ད་ངས་འགྲོ་ཆོག་ཆོག་རེད། དེ་གུང་སེང་ལེན་ཚར་ཡིན་པ། ལགས་སོ། ད་ཡར་མ་འགྲོ་ནི་མོ་ང་སར་པ་རའི་སི་ཞིག་སྤྲད་ཡིན་ལགས་སོ་ར། ད་ག་ཡེ་སྤྲད་མེད་ཧོ་མེད་ད། ད་ཨ་མི་གསུམ་དེའོ། ཡ་ད་ང་མགྱོགས་པོ་བྱེད་བསྟན་འཛིན། ཡག་པོ་བྱེད་འདུག་ཤོག་བུ་ཤོག་བུ་སྙོབ་སྙོབ་བྱས་ཡག་པོ་བྱས་བྱས། ད་ང་སྒུག་བསྡད་ད། མགྱོགས་པོ་བྱེད་ན་འགྲོ་དགོས་ར། ཧ། ཏིས་ཀ་ཡོད་ཡག་པོ་རོ་དེ། མགྱོགས་པོ་བྱེད་ད། ཡོད་ཡག་པོ་ཡོད་རེད་ལགས་སོ། ད་ག་རེད་ད། མགྱོགས་པོ་བྱེད། ང་ཨེ་རྔམ་གྱི་འདུག་དེ་ཚེ། མགྱོགས་པོ་བྱེད། ཨ་མ་གི་སེམས་པ་དགའ་ཡི་འདུག་སེམས་པ་དགའ་ཡི་འདུག་ཡོད་དགའ་ཡི་འདུག་མགྱོགས་པོ་བྱེད། ཧོ། སྤྲད་མི་འདུག་ཨ་ནི། སྤྲད་ཡོད། སྤྲད་ད། ང་སྤྲད་ད། ངས་འདི་འདི་ད་ཁ་ངོ་ཁ་ངོ་ང་ཡ་ར། ཁ་ངོ། དེ་མོའི་སར་པ་རའི་སི་དེ་ཡིན་ལགས་སོ། ད་ཁ་ངོ་ཁ་ངོ། Oh my god. ད་ཚེ་སར་པ་རའི་སི་ག་སྤྲད་འདུག་ང་ལ། འདི་ག་ནས་རག་སོང་བས། མོ་640་རྔན་པ་སྤྲད། 640། ཨ་ནི་འདི་ག་ཁྲིད་ཤེས་ལ་འོ། ཨ་མ་བསོད་ནམས་བུ་ཁྲིད་བསྟན་འཛིན་ཟླ་མཛེས་བོད་རྒྱལ་ལོ། ང་བོད་ལ་དགའ་ལ། འདི་འདྲ་ཞིག་བྲིས་ཤག་འདི་མཉམ་དུ་དེ་བུ་མོ་ཡི་པེ་ཤ་བྲིས་ང་ལ། ཨ་མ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 ། ཁྱོད་སུས་བྲིས་ཨིན་འདྲ། ང་རང་གིས་བྲིས། ལས་ས་ཡིན་པས། མི་རྔན་པ་སྤྲད་རྒྱུ་ཨ་མ་ལ་སྤྲད་ཡིན་པས། དེ། ཐུགས་རྗེ་གནང་། ཨུམ་སེ་སྤྲད་ར། ད་སོ་འདི་འདི་བྱེད་པ་དེ་སར་པ་རའི་སི་ད་སྒོར་མོ་600ག་ཚོད་ཅིག་རག་འདི་ཨ་ཆོས་སྐྱིད་སྤྲད་རྒྱུ་རེད། གང་གིས་སྤྲད་སོང་། འདི་ཨ་ཆོས་སྐྱིད་ སྤྲད་རྒྱུ་རེད། ཨ་ཆོས་སྐྱིད་སྤྲད་སོང་ལ། ཆོས་སྐྱིད་ལ་ཐུགས་ཨ་ཆོས་སྐྱིད་ཐུགས་རྗེ་གནང་། ཨ་ཆོས་སྐྱིད་ཐུགས་རྗེ་གནང་། ཨ་ནི་འདི་ལ་སྒོར་མོ་200ཡོད། 200དེ་ཉི་མ་ཡོད། འདི་ཨ་མ་ཡི་ཨང་རྩིས་བྱེད་དུས་ནང་བླུགས་འདུག་འོ་དེ་རེད། ཨ་ལས། འོ་དེ་ནི་ང་སྒོར་མོ། དེ་ངའི་ཉི་མ་རྐུ་རྒྱུ་དེ་མོ་རང་ལྷག་རྒྱུ་དེ་དེ་སུ་རང་ཆ་སྤྲད་སོང་། འདི་ང་ཚོ་ལས་རོགས་བུ་མོ་ཅིག་དང་པོ་སླེབས་དང་མོ་ཐུག་ག་སླེབས་དང་མོའི་སྒོར་མོ་500ཞིག་སྤྲད་ཤག་ད་དེ་ང་ལ་སར་པ་རའི་སི་ཡིན་ལ་འདི་བཏུམ་ནས་སྤྲད་སོང་། སྒོར་མོ་60ཟེར། ཡ་ཡ་ཁྱེད་མ་ར་མ་ལ་ནི་ད་འགྲོ། ལགས་སོ་ཚང་མ་སྟོན་གོ་ད་མོའི་སར་པ་རའི་སི་དེ་ད་དེ་རིང་ང་གཅིག་པུ་ཁ་ལག་ཟ་བ་འདྲ། འགྲོ་དེ་ཡོད་དེ་ནི་ཡ། ད་སྤྱི་སྤྱོད་རླངས་འཁོར་སྒུག་པ་འགྲོ་ཡ་ཡིན་བས། ལས་དོ་པོ་ཆག་པ་ཅིག་ཁྱི་ལས། འདི་ད་ཚེ། ཨ་མ་རོགས་པ་བྱེད་འོ་ལ་སྙིང་རྗེ། ད་ནི་གོམ་པ་རྒྱབ་ནང་ལ་འགྲོ་ནི་འགྲོ་དགོས་རེད། གཅིག་པ་གཅིག་རྐྱང་ལི་ར་སྤྱི་སྤྱོད་རླངས་འཁོར་ལ་འགྲོ་ཡ་ཡིན། སྤྱི་སྤྱོད་མ་རེད། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར་ལ་ན་འགྲོ་ཡ་ཡིན་ང་རང་ཡིན། ལ་སི་སྟོན་གི་སྟོན་གི་བྱེད་གོ། རླངས་འཁོར། ཨ་ཡ་འདི་ཡང་འགྲོ་ཉག་ང་གཉིས་གཅིག་པོ་ཞིག་ཅི་ལ་ད། ཨ་ཡ་ཡ་ད་ཨ་མ་འགྲོ་དེ་ཤག་འདི་ནི་ཡ་འགྲོ་དེ་ཡོད། འདི་ནི་ཡ་གོ་པ་སྤུ་དེ་གང་དེ། སྤྱི་སྤྱོད་རླངས་འཁོར་དུས་ཚོད་དེ་ལ། ཨ་ནི་འགྲོ་དེ་ཡོད། ད་ང་ཚོ་ཟླ་བ་གཉིས་གུང་སེང་བཏང་ར་ད་ཚེ། ཧ། ང་གཉིས་གཅིག་པོ་འགྲོ་དེ་ཡ། ཨ་ནི། ཨ་ཡ། ཨ་ཆེ་ས། ཡ་ད་ཚེ། ཤོག་འགྲོ་ཨ་མ། ཡོང་གི་ཡོད་ཡོང་གི་ཡོད་ཡོང་གི་ཡོད། ངས་ཡུལ་ལྗོངས་གཏོང་བ་ད་དེ། ཡུལ་ལྗོངས་ང་ཚོ་ཕ་ཡུལ། ང་ཚོ་ཕ་ཡུལ་མ་རེད། འདྲ། དེང་གི་ནང་ལ་སླེབས་བྱས་ཨ་ནི་དེ་བརྙན་ཐུང་མཇུག་སྡོམ་རྒྱག་དེ་བྱུང་མ་སོང་། ཁ་ཅིག་ནང་ན་སྤྱི་སྤྱོད་རླངས་འཁོར་སླེབས་དུས་ང་ཞི་མི་ཡོད་ལངས་ཟེར་ད་ད། ཨ་ནི་ནང་སླེབས་པ་དང་ལམ་སང་དེ་ཉལ་ཁྲི་སྒང་ལ། མ་དེ་སྐར་མ་ལྔ་ཟིན་ངེས། ཨ་ཇིན་ཇར་ལེ་མོན་འགྲོ་ཞིག་བཏུང་དེ་འདྲ་བྱས་ཡིན་པ། ཨ་ནི་བུ་མོའི་སྙིང་རྗེ་ད་མོ་ནི་གཙང་མ་འགྲོ་བཟོས་ཏེ་ཤི་ནང་སྟོན་དགོས་ད། དེ་མོ་ནང་གཙང་མ་བཟོས་ཏེ་ཤ་དེ་ཚོ་འགྲོ་ཞིག་སྒྲིག་དེ་ཤི་སྙིང་རྗེ། ཤུ་མ་རེད་ལ་ན་བྱེད་དེ། འདི་གཙང་མ་འགྲོ་བཟོས་ཏེ་ཤ་མོ་ཡ། ད་ང་ད་ཐེངས་ཀྱི་ཕ་སྤྱི་སྤྱོད་རླངས་འཁོར་འགྲོ་ཡིན་ད་ར་བཱས་འགྲོ་དེ་ཁེ་ཀུ་བྱེད་མ་སི་ད། ཐེངས་ཀྱི་སུ་ལས་དེ་ཨ་མ་ང་ཡོད། སྒོ་ན་ཞི་མི་ལངས། བཱས་མ་ཐོན་བར་དུ་སྐྱུག་བྱེད་ཟེར་ར་ཡ། ལགས་སོ། ད་ངས་དེ་བརྙན་ཐུང་དེ་རིང་མང་པོ་ད་མེད་ཐུང་ཐུང་ཅིག་ཡོད་ད་ཙི་དེ་མ་ཕོ་སར་ད། རྒྱབ་ལ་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 གཏོང་རྒྱུ་ཞུ་ཟེར། བྱ་ཐང་བྱ་ཐང་དེ་ལབ་ན། ཨ་ནི། དེ་རིང་བརྙན་ཐུང་འདི་ཙམ་ཡིན་མང་པོ་མེད་ཉུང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 ་ཅིག་དེ་རིང་སྤུ་གུ་སློབ་གྲྭ་ཟླ་བ་གཉིས་གུང་སེང་བཏང་ཟེར་ར། དེ་ལས་ང་འགྲོ་ཡིན་པ། ཨ་ནི་ལགས་སོ་ཚང་མ་ལོ་ཨ་ནི་བྱས་ནས་བརྙན་ཐུང་སླེབས་ཀྱི་རེད་ཨ་ནི་ག་ལེ་ག་ལེ། བཟོ་གི་བཟོ་གི་ར་ག་རེ་འགྲོ་བཟོ་གི་འདུག་ལྟ་གི་ལྟ་གི་བྱས་ནས་ནི་ང་བཏང་སླེབས་ཀྱི་ཡིན། ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་རིང་བརྙན་ཐུང་འདི་ཙམ་ཡིན། ཚང་མ་ལོ་ཚེ་རིང་།